རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་གི་ཨ་ནི་བསྒྲགས་གཏམ་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་བསྒྲགས་གཏམ། ས་གནས་ཁེ་ན་ཌ་ཊོ་རོན་ཊོ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་། དུས་ཚོད་2024ཟླ་བ་བདུན་པའི་ཚེས་13ནས་ཚེས་15བར། གཅིག་སྔོན་གླེང་། བོད་རྒྱལ་ཁབ་ཆེན་མོ་ནི་དུས་ཡུན་རིང་པོའི་སྲིད་འབྱོར་རིག་གསུམ་གང་གི་ཐད་ནས་ཀྱང་འགྲན་ཟླ་བྲལ་ཞིང་ལོ་རྒྱུས་རང་བཞིན་ལྡན་པའི་སྟོབས་ཆེན་རྒྱལ་ཁབ་ཅིག་ཡིན། འོན་ཀྱང་ཕྱི་ལོ་1949ནས་དགྲ་བོ་འཇར་མན་གྱིས་བོད་ཤར་ཕྱོགས་ནས་རིམ་པར་བཙན་འཛུལ་ཟིན་འགོ་ཚུགས་ཤིང་། ཕྱི་ལོ་1951ཟླ་བ་ལྔ་པའི་ཚེས་23ཉིན། བོད་ཀྱི་སྐུ་ཚབ་ལ་བཙན་ཤེད་ཀྱིས་གྲོས་མཐུན་དོན་ཚན་17ཟེར་བ་མིང་རྟགས་བཀོད་བཅུག་སྟེ་བོད་ཀྱི་བདག་དབང་དངོས་སུ་ཧམ་བཟུང་བྱས། ཕྱི་ལོ་1959ཟླ་བ་གསུམ་པའི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་གཞུང་དགའ་ལྡན་ཕོ་བྲང་དེ་ཉིད་བཙན་བྱོལ་དུ་བྱ་དགོས་བྱུང་ཞིང་། ༸གོང་ས་མཆོག་ནས་རྒྱ་གར་བྱང་ཤར་ཏེ་ཇི་པུར་དུ་གྲོས་མཐུན་དོན་ཚན་17ཟེར་བར་རྩིས་མེད་ཡིན་པ་ཡོངས་ཁྱབ་གསལ་བསྒྲགས་བསྐྱངས་རྗེས། བོད་ཆོལ་ཁ་གསུམ་གྱི་ཚབ་མཚོན་ཐུབ་པའི་བཙན་བྱོལ་བོད་གཞུང་གསར་འཛུགས་གནང་། དགྲ་བོ་རྒྱ་དམར་གཞུང་ནས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་བོད་ཀྱི་ཆོས་དད་རང་དབང་། སྐད་ཡིག་དེ་བཞིན་ཁོར་ཡུག་སོགས་རྡོག་རོལ་དང་རྩ་གཏོར་ཚད་མེད་བཏང་སྟེ་བོད་མིའི་ལུས་སེམས་གཉིས་ལ་མི་སྤྱོད་ལས་འདས་པའི་དྲག་གནོན་ཚད་མེད་བྱས་ཏེ། ད་བར་བོད་མི་འབུམ་ཕྲག་12ལྷག་དུས་མིན་རྐྱེན་ལམ་དུ་བཏང་ཡོད། རྒྱ་གཞུང་གི་དྲག་གནོན་འོག་ནས་བོད་མིའི་གནས་སྟངས་ལ་ཡར་རྒྱས་ཡེ་ནས་ཕྱིན་མེད་པ་མ་ཟད། དེ་ལས་ལྡོག་སྟེ་ཇེ་ཞན་དང་ཇེ་སྡུག་ཏུ་འགྲོ་བཞིན་ཡོད། ལྷག་དོན་ཕྱི་ལོ་2008ལོར་བོད་ས་ཁྱོན་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་བྱུང་ཞིང་། 2009ནས་བཟུང་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ་སྐྱ་སེར་དབྱེ་བ་མེད་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཁྱོན་མི་གྲངས་157གྱིས་བོད་རྒྱལ་ཁབ་ཀྱི་ཆེད་དུ་སྐུ་ལུས་ཞུགས་འབུལ་གནང་ཡོད། དེ་བཞིན་བཙན་བྱོལ་དུའང་དགྲ་བོ་རྒྱ་དམར་ལ་འགོག་རྒོལ་ཆེད་དུ་སྐུ་ལུས་ཞུགས་འབུལ་གནང་མཁན་གྱི་རྒྱལ་གཅེས་དཔའ་བོ་མི་གྲངས་10སོང་ཡོད། ཁོང་རྣམ་པའི་རླབས་ཆེན་གྱི་བློས་གཏོང་ནི་རང་བཙན་འཐབ་རྩོད་པ་རྣམས་ནས་དུས་ནམ་ཡང་བརྗེད་མི་རུང་བའི་གནད་དོན་དང་། བོད་རང་བཙན་སླར་གསོའི་ཆེད་འབད་བརྩོན་བྱེད་དགོས་པའི་སྐུལ་མ་ཞིག་ཀྱང་ཆགས་ཡོད། ད་ཐེངས་ཀྱི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་འདི་ཉིད་ཕྱི་ལོ་2024ཟླ་བ་བདུན་པའི་ཚེས་13ནས་ཚེས་15བར་ཉིན་གྲངས་གསུམ་རིང་ཚོགས་ཡོད་པ་དང་། ཚོགས་འདུའི་དབུ་འབྱེད་མཛད་སྒོར་མི་གྲངས་250ལྷག་འདུ་འཛོམས་བྱས་ཡོད་ཅིང་། སྐུ་མགྲོན་གཙོ་བོ་ཁེ་ན་ཌ་དབུས་གྲོས་ཚོགས་འཐུས་མི་སྐུ་ཞབས་བྷྲེད་བྷེ་ཀོབ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་རྣམ་པ་བདུན་དང་། རྩོམ་པ་པོ་དང་ཆེད་ལས་པ་སོགས་ཆེད་ཕེབས་གནང་སྟེ་གསུང་བཤད་གནང་ཡོད། ཚོགས་འདུ་ཉིན་གྲངས་གསུམ་རིང་དམིགས་བསལ་སྐུ་མགྲོན་རྣམ་པ་ཚུད་པའི་ཨ་རི་དང་ཁེ་ན་ཌ། ཡུ་རོབ། ཨོ་སི་ཁྲུ་ལི་ཡ། རྒྱ་གར་སོགས་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ཁག་ནས་བོད་རང་བཙན་དོན་གཉེར་བ་མི་གྲངས་200མ་ཟིན་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་དང་། ཚོགས་བཅར་བ་རྣམས་ནས་དེའི་རིང་བོད་རང་བཙན་སླར་གསོའི་གལ་ཆེའི་རང་བཞིན་སྐོར་སེམས་ཚོར་དང་བགྲོ་གླེང་ལྷུག་པོ་བྱུང་ཡོད། གཞན་ཡང་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གོང་མའི་གྲོས་ཆོད་ཀྱི་དགོངས་དོན་ལྟར། ཚོགས་ཆེན་འདི་ལ་རང་བཙན་གྱི་ཚོགས་པ་ཞིག་གསར་འཛུགས་དགོས་མིན་གྱི་གོ་བསྡུར་བཟང་ཞིང་ལྷུག་པོ་བྱས་མཐར། རྒྱལ་སྤྱིའི་བོད་རང་བཙན་ལས་འགུལ་འབྲེལ་མཐུད་ལྷན་ཚོགས་ཞེས་པ་ཚོགས་པ་ཞིག་གསར་འཛུགས་བྱེད་རྒྱུ་མང་མོས་ཐག་གཅོད་བྱེད་ཐུབ་པ་བྱུང་ཡོད། གཉིས། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གྱི་བྱུང་རིམ། ཕྱི་ལོ་2012ལོར་བཞུགས་སྒར་རྡ་རམ་ས་ལར་བོད་རང་བཙན་ཚོགས་འདུ་ཞིག་སྐོང་ཚོགས་བྱས་པ་དང་། དེ་རྗེས་བོད་རང་བཙན་འཐབ་རྩོད་པ་མང་པོ་ཞིག་དངོས་ཤུགས་བརྒྱུད་གསུམ་ནས་གྲོས་བསྡུར་རིམ་པ་བྱས་མཐར། རྒྱལ་སྤྱིའི་རང་བཞིན་གྱི་བོད་རང་བཙན་ཚོགས་ཆེན་ཞིག་འཚོགས་རྒྱུ་ཁ་ཚ་དགོས་གཏུགས་གཟིགས་པར་བརྟེན། རྡ་སར་གནས་སྡོད་བོད་རང་བཙན་འཐབ་རྩོད་པ་རྣམས་ཀྱིས་གཙོ་འགན་འཁུར་ཏེ། ཕྱི་ལོ་2015ཟླ་བ་ལྔ་པའི་ཚེས་13ནས་ཚེས་24བར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་རུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དེ་ཚོགས་ཐུབ་པ་བྱུང་། ཕྱི་ལོ་2016ལོར་ཨ་རིའི་གནས་སྡོད་བོད་རང་བཙན་འཐབ་རྩོད་པ་རྣམས་ཀྱི་གོ་སྒྲིག་འོག་གཙོ་འགན་འཁུར་ཏེ་ནེའུ་ཡོག་ཏུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་གསུམ་པ་ཚོགས། དེ་རྗེས་ཕྱི་ལོ་2017ལོར་ཡུ་རོབ་གནས་སྡོད་རང་བཙན་འཐབ་རྩོད་པ་རྣམས་ཀྱི་གོ་སྒྲིག་གཙོ་འགན་འོག་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བཞི་པ་ཧྥ་རན་སི་རྒྱལ་ས་ལ་ཚོགས། ཕྱི་ལོ་2018ལོར་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་དེ་རྡ་རམ་ས་ལར་ཚོགས་ཤིང་། ཚོགས་ཐོག་ཏུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་དེ་ཉིད་སླར་ཡང་རྒྱ་གར་དུ་འཚོགས་གཏན་འཁེལ་བ་ལྟར། ཕྱི་ལོ་2023ཟླ་བ་བརྒྱད་པའི་ཚེས་16ནས་ཚེས་19བར་རྒྱ་གར་རྒྱལ་ས་ལྡི་ལི་ལ་ཚོགས། ཚོགས་འདུ་གོང་ཐག་གཅོད་བྱུང་དོན་ལྟར། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་འདི་ཉིད་ཕྱི་ལོ་2024ཟླ་བ་བདུན་པའི་ཚེས་13ནས་ཚེས་15བར་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་དུ་འཚོགས་པ་མ་ཟད། ཚོགས་ཐོག་ཏུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་དེ་ཕྱི་ལོ་2025ལོར་ཨོ་སི་ཀྲི་ལི་ཡ་ལ་འཚོགས་རྒྱུ་མང་མོས་ཀྱིས་ཐག་གཅོད་དང་གཏན་འབེབས་བྱས། གསུམ། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་དགོས་དམིགས། རྒྱ་གཞུང་གིས་ཕྱི་ལོ་1949ལོར་ཁྲིམས་འགལ་གྱིས་བོད་ལ་བཙན་འཛུལ་བྱས་པར་ངོ་རྒོལ་བྱེད་ཆེད་དང་། བོད་རང་བཙན་འཐབ་རྩོད་པས་གཙོས་པའི་བཙན་པོའི་སྙིང་སྟོབས་ཀྱི་ཟུངས་ཁྲག་བརྗོད་པའི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་ ཚེ་སྲོག་བློས་གཏོང་གི་ལོ་རྒྱུས་ལ་དྲན་གསོ་དང་གུས་འདུད་མཚོན་ཆེད། རྒྱ་གཞུང་ནས་ཧམ་སེམས་ཕྱིར་མངོན་བྱས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ལ་ཡིད་ཆེས་བརླག་འཇུག་པའི་གོ་སྐབས་དམ་འཛིན་གྱིས་ཁ་གཏད་གཅོག་ཆེད་དང་། བོད་རང་བཙན་སླར་གསོའི་ཕུགས་བསམ་དང་སྙིང་སྟོབས་བློ་རྩ་བརྟན་པོ་ཡོད་མཁན་རྣམས་ལྷན་གཅིག་ཏུ་འཛོམས་ཏེ། གོ་བསྡུར་བཟང་ཤེས་ཀྱིས་མ་འོངས་འཐབ་རྩོད་བྱེད་ཕྱོགས་ཐོག་རིག་པ་དང་བསམ་བློ་གསར་པ་ཞིག་རྙེད་པའི་ཆེད་དུ་དམིགས་པ་ཞིག་ཡིན། བོད་རྒྱ་བར་གྱི་འཐབ་རྩོད་འདི་དབང་སྒྱུར་བྱ་ཡ་དང་དབང་སྒྱུར་བྱེད་མཁན་བར་གྱི་འཐབ་རྩོད་ཅིག་ཡིན་ལ། རྒྱལ་ཁབ་གཉིས་བར་གྱི་བདག་དབང་གི་ཐོབ་ཐང་ཆེད་དུ་ཡིན་པའང་སྨོས་མེད་ཐོག་ད་བར་བཙན་གནོན་འོག་བོད་མི་ཚོས་གཉའ་ཞུམ་མྱོང་མེད་ལ། ཇི་སྲིད་བོད་མི་མང་ལ་རྒྱལ་ཁབ་ཀྱི་བདག་དབང་བསྐྱར་གསོ་མ་ཐོབ་བར་དུ། ཤི་བོའི་ཁ་ཆེམས། གསོན་པོའི་རེ་བ། བོད་རང་བཙན་གྱི་མངོན་འདོད་འདི་ཉིད་ཕ་ཤུལ་བུ་འཛིན་དང་མི་རབས་རྗེས་འབྲེལ་གྱི་བླ་སྲོག་ཅིག་ཏུ་གྱུར་ནས་མངོན་འགྱུར་ཡོང་བ་བྱ་རྒྱུ་དང་། རྒྱ་གཞུང་གིས་བོད་དབང་སྒྱུར་བྱས་ནས་བོད་ཀྱི་དཔའ་བོ་དཔའ་མོ་གྲངས་མེད་ཀྱིས་བོད་དོན་འཐབ་རྩོད་ཆེད་རང་སྲོག་བཏང་བ་རྣམས་ལ་ད་ལྟའི་མི་རབས་ཀྱི་རྗེས་དྲན་དང་འཐབ་རྩོད་མུ་མཐུད་མཇུག་སྐྱོང་བྱ་ཆེད་ལ་དམིགས་པ་ཞིག་ཡིན། བཞི། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་བསྒྲགས་གཏམ་གྱི་དོན་གནད་ཁག་མི་ལོ་སྟོང་ཕྲག་མང་པོའི་སྲིད་འབྱོར་རིག་གསུམ་གྱི་ལོ་རྒྱུས་ལྡན་པའི་བོད་ཀྱི་རྒྱལ་ཁབ་ཆེན་པོ་དགྲ་བོ་རྒྱ་དམར་གཞུང་གིས་ཁྲིམས་འགལ་གྱིས་བཙན་འཛུལ་བྱས་པ་མ་ཟད། བོད་མི་ཁྲི་ཕྲག་མང་པོ་དམར་གསོད་དང་སྡུག་སྦྱོང་མནར་གཅོད་ཚད་མེད་བཏང་དང་གཏོང་བཞིན་པ་ཚོགས་ཆེན་འདི་བརྒྱུད་ནས་ངོ་རྒོལ་མཐའ་གཅིག་ཏུ་བྱེད་རྒྱུ་དང་། རྒྱ་གཞུང་ལ་དུས་ནམ་ཡང་ཡིད་ཆེས་མེད་པ་ནན་བརྗོད་བྱེད་རྒྱུ་ཡིན། གཉིས། རྒྱ་གཞུང་ནས་ཐབས་ཇུས་ལྡན་པའི་ཐོག་ནས་དངོས་ཤུགས་བརྒྱུད་གསུམ་དུ་བོད་ཀྱི་ངོ་བོ་མཚོན་བྱེད་སྐད་དང་ཡི་གེ་རྩ་བརླག་བཏང་དང་གཏོང་བཞིན་ཡོད། བོད་ཀྱི་སློབ་གསོའི་ཐོག་ཕྱག་ལས་གནང་མཁན་སློབ་གསོ་བ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ཕྱི་ལོ་1994ལོར་མགོ་ལོག་ས་ཁུལ་དུ་གསར་འཛུགས་བྱས་པའི་ཞིང་འབྲོག་དཀྱུས་མའི་ཕྲུ་གུ་ཚོས་རང་གི་སྐད་ཡིག་སློབ་གཉེར་བྱེད་སའི་མི་རིགས་ལས་རིགས་སློབ་གྲྭ་དེ་ཉིད་སྒོ་རྒྱག་དགོས་པའི་བཙན་སྐུལ་གཏོང་བའི་གནས་ཚུལ་ཉེ་ལམ་ཕྱི་ལོ་2024ཟླ་བ་བདུན་པའི་ཚེས་14ཉིན་ཐོན་འདུག་པ་ལྟར། རྒྱ་གཞུང་གི་བྱེད་བབ་དེ་ལ་ཚོགས་ཆེན་འདི་བརྒྱུད་ནས་ངོ་རྒོལ་མཐའ་གཅིག་ཏུ་བྱེད་རྒྱུ་དང་། དེ་འབྲེལ་དགེ་སློབ་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། རྒྱ་གཞུང་གི་གཙོ་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་དམར་གཞུང་གི་ནག་ཉེས་རྣམས་འཛམ་གླིང་མི་མང་གི་མིག་ལམ་དུ་མངོན་གསལ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་ཉེ་ལམ་ཕྱི་ཟླ་བདུན་པའི་ཚེས་12ཉིན་ནེ་དར་ལན་དུ་རྟེན་གཞི་བྱས་པའི་འཛམ་གླིང་སྤྱི་དམངས་ཁྲིམས་ཁང་གིས་ཞི་ཅིན་ཕིང་ནི་བོད་ནང་དུ་གདུག་རྩུབ་ཅན་གྱི་སྲིད་བྱུས་ལག་ལེན་བྱེད་མཁན་ཡིན་པ་ཡོངས་གྲགས་བྱས་པ་མ་ཟད། འཛིན་བཟུང་གི་བཀོད་ཁྱབ་ཀྱང་བཏང་ཡོད། ཚོགས་ཆེན་འདི་བརྒྱུད་ནས་འཛམ་གླིང་སྤྱི་དམངས་ཁྲིམས་ཁང་གི་དྲང་བདེན་གྱི་ཐག་གཅོད་ལ་ཐུགས་རྗེ་ཆེ་ཞུ་རྒྱུ། བཞི། བོད་པའི་གསར་ཁང་མང་པོ་ནས་ཕྱོགས་སུ་ལངས་ནས་དྲང་བདེན་གྱི་གནས་ཚུལ་འགྲེམས་སྤེལ་བྱེད་ཀྱི་མེད་པ་དེས་རྩ་དོན་འཐབ་རྩོད་ལ་དོ་ཕོག་ཐེབས་ཀྱི་ཡོད་ན། བོད་པའི་གསར་ཁང་རྣམས་ནས་གསར་འགྱུར་འགྲེམས་སྤེལ་བྱེད་དུས་ཐུགས་བསམ་ཆེ་བཞེས་ཀྱིས་ཕྱོགས་སུ་མ་ལྷུང་བ་དང་དྲང་བདེན་གཙོ་འདོན་བྱེད་དགོས་པ། འབྲེལ་ཡོད་ཨ་རིའི་གཞུང་གིས་འགྲོ་སོང་གཏོང་བའི་གསར་ཁང་ཁག་གི་འགན་འཛིན་དང་ལས་བྱེད་རྣམས་ལ་དྲན་སྐུལ་ཞུ་རྒྱུ། མཐའ་དོན། ཤི་བོའི་ཁ་ཆེམས་དང་གསོན་པོའི་རེ་བ་དེ་བོད་རང་བཙན་གཙང་མ་ཐོབ་སྟེ། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་ཉིན་བཟང་མགྱོགས་ནས་མྱུར་དུ་འཆར་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། བོད་ཀྱི་རྒྱལ་ས་ལྷ་སར་ཞབས་སོར་གང་མགྱོགས་འཁོད་ཐུབ་པའི་སྨོན་འདུན་དང་བཅས། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་ནས་ཕྱི་ལོ་2024ཟླ་བ་བདུན་པའི་ཚེས་15ཉིན་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་དུ་ཡོད་པའི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དེའི་རྗེས་སུ་ང་ཚོ་གི་གྲོས་ཆོད་དེ་མར་ཞུ་གི་ཡིན། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་གྲོས་ཆོད། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཚོགས་རིམ་བཞིན་རྒྱལ་སྤྱིའི་རང་བཞིན་གྱི་བོད་རང་བཙན་ཚོགས་པ་ཞིག་རྩ་འཛུགས་དགོས་པའི་དགོངས་ཚུལ་བཟུང་ཞིང་། ལྷག་པར་དུ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པའི་སྐབས་སུ་ཚོགས་བཅར་བའི་ཁྲོད་ནས་རང་བཙན་ཚོགས་པ་གསར་འཛུགས་དགོས་པའི་གྲོས་ཆོད་བཟུང་བ་གཞིར་བཟུང་། ཚོགས་ཐོག་ནས་ཚོགས་པ་གསར་འཛུགས་ཀྱི་ཐད་དུ་ཞིབ་འཇུག་ཚོགས་ཆུང་ཞིག་བསྐོ་གཞག་གིས་ཞིབ་འཇུག་སྙན་ཐོ་ཚོགས་ཆེན་སྐབས་བདུན་པའི་ཐོག་སྒྲོག་སྦྱང་གནང་བའི་ནང་། བརྒྱ་ཆ་88ལྷག་གིས་ཚོགས་པ་གསར་འཛུགས་དགོས་པའི་དགོངས་ཚུལ་བཟུང་བ་དང་། རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཐེངས་བདུན་པའི་སྟེང་ནས་གྲོས་བསྡུར་རིམ་པ་བྱས་རྗེས་མང་མོས་ཀྱིས་རྒྱལ་སྤྱིའི་བོད་རང་བཙན་ལས་འགུལ་འབྲེལ་མཐུད་ལྷན་ཚོགས་གསར་འཛུགས་བྱས་ཡོད། གཉིས། གསར་དུ་བཙུགས་པའི་རྒྱལ་སྤྱིའི་བོད་རང་བཙན་ཚོགས་པ་འདི་བཞིན་ད་ཡོད་རང་བཙན་ཚོགས་པ་དག་དང་འགྲན་རྩོད་ཀྱི་རྣམ་པ་ཞིག་མ་ཡིན་པར། བོད་རང་བཙན་གྱི་ཚོགས་པ་ཁག་དང་མཉམ་ལས་ཀྱིས་བོད་རང་བཙན་འཐབ་རྩོད་ལ་སྔར་ལས་ལྷག་པའི་ནུས་པ་དང་གསོན་ཤུགས་བསྐྲུན་ཐུབ་པ་ཞིག་ཡོང་རྒྱུ་དམིགས་ཡོད། གསུམ། རྒྱལ་སྤྱིའི་རང་བཞིན་གྱི་བོད་རང་བཙན་ཚོགས་པ་འདི་རྒྱུན་གནས་རྒྱ་ཁྱབ་སླད་རྒྱུན་ལས་གསར་འདེམས་དང་སྒྲིག་གཞི་གཏན་འབེབས། དཔལ་འབྱོར་འདུ་འགོད། ལས་ཁུངས་འཆར་འགོད། དེ་བཞིན་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གྱི་གྲོས་ཆོད་ཁག་ལག་བསྟར་མཇུག་སྐྱོང་བྱ་དགོས། བཞི། ཚོགས་ཆེན་འདིའི་ཐོག་ནས་མ་འོངས་པར་བོད་རང་བཙན་གྱི་ལས་དོན་དང་གནས་ཚུལ་རྒྱལ་སྤྱིའི་སྟེང་ཁྱབ་སྤེལ་དང་མི་མང་ཁྲོད་བོད་རང་བཙན་གྱི་གོ་རྟོགས་ཡོང་ཆེད་བོད་རང་བཙན་གྱི་དྲ་རྒྱའམ་བརྒྱུད་ལམ་ཞིག་འཛུགས་དགོས་རྒྱུ། ད་སྔ་བར་དུ་རྒྱ་གཞུང་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ལན་གང་ཡང་སོང་མེད་ཅིང་། ད་ལྟའི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་སོགས་ལ་ངེས་ཤེས་འདྲོངས་པའི་ཐོག་ནས་བཙན་བྱོལ་བོད་གཞུང་གི་སྲིད་བྱུས་དབུ་མའི་ལམ་ལ་དཔྱད་ཞིབ་དགོས་པ་དང་། བོད་གཞུང་གི་ལངས་ཕྱོགས་ བོད་རང་བཙན་གྱི་ལམ་ཁ་ལ་བསྐྱར་ལོག་དགོས་པའི་འབོད་སྐུལ་ཞུ་རྒྱུ། རྒྱལ་སྤྱིའི་སྤྱི་ཚོགས་དང་སྲིད་གཞུང་ཁག་ཏུ་བོད་རང་བཙན་ལ་རྒྱབ་སྐྱོར་འཚོལ་དགོས་ཤིང་། དེ་འབྲེལ་གྱི་སྲིད་ཇུས་འཛིན་ཐུབ་པར་འབད་བརྩོན་དང་། རྒྱལ་སྤྱིའི་བོད་རང་བཙན་ཞུ་གཏུག་ཉིན་མོ་ཞིག་གཏན་འཁེལ་བྱ་དགོས་རྒྱུ། ད་ལྟའི་རྒྱལ་སྤྱིའི་གནས་བབ་དང་རྒྱ་ནག་ནང་ཁུལ་གྱི་རྩོད་རྙོག་སོགས་གནས་བབ་དང་རྒྱུ་རྐྱེན་སྣ་ཚོགས་ལ་བརྟེན་མི་འགྱངས་པའི་དུས་ཡུན་ནང་རྒྱ་གཞུང་མགོ་རྟིང་སློག་པའམ་མང་གཙོར་འགྱུར་བ། རྒྱ་ནག་ཁ་འཐོར་དུ་གྱུར་པ་སོགས་སོང་ན། ང་ཚོ་བཙན་བྱོལ་བོད་གཞུང་མང་གཉིས་དང་ལྷག་པར་དུ་བོད་རང་བཙན་གྱི་ཚོགས་སྡེ་ཁག་གིས་ངེས་པར་དུ་ད་ལྟ་ནས་གྲ་སྒྲིག་བྱ་དགོས་པའི་དུས་ལ་སླེབས་ཡོད་པའི་དྲན་སྐུལ་ཟེར་གྱི་ཡོད། 2013ལོར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་འབྲེལ་བ་མི་ཟིན་པའི་གྲོས་ཆོད་ཅིག་བཞག་ཡོད་པ་དང་། རང་བཙན་གྱི་འཐབ་རྩོད་སྤྱི་དང་ཡང་སྒོས་བོད་རང་བཙན་གྱི་ཚོགས་པ་ཁག་གི་མཐུན་ལམ་དང་མཉམ་ལས། རྩ་དོན་འཐབ་རྩོད་སོགས་ལ་འགོག་རྐྱེན་དུ་འགྱུར་བཞིན་ཡོད་པས། འབྱུང་འགྱུར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ནས་གྲོས་ཆོད་དེ་ཕྱིར་འཐེན་གནང་དགོས་པའི་འབོད་སྐུལ་ཞུ་རྒྱུ། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་ཐོག་གསར་དུ་བཙུགས་པའི་རྒྱལ་སྤྱིའི་བོད་རང་བཙན་ལས་འགུལ་འབྲེལ་མཐུད་ལྷན་ཚོགས་ཀྱི་ཁྲིམས་སྒྲིག་དང་སྒྲོམ་གཞི་གསར་བཟོ་གཏན་འབེབས་སླད་ཚོགས་ཐོག་ཏུ་མི་སྣ་དགུ་ལས་གྲུབ་པའི་ཚོགས་ཆུང་གཏན་འཁེལ་སོང་བའི་གྲོས་ཆོད་དུ། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པ་ནས་ཕྱི་ལོ་2024ཟླ་བ་བདུན་པའི་ཚེས་15ཉིན་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ནས། ཐུགས་རྗེ་ཆེ། So here's a statement of the seventh International Rangzen Conference held at Tibetan Canadian Cultural Centre, Toronto, Canada, from July 13 to July 15, 2024. Preface. For centuries, Tibet has been an independent nation. In fact, once upon a time, from 7th to the mid-9th century, Tibet was one of the biggest powers of Central Asia. However, the People's Republic of China invaded Tibet in 1949, beginning with its occupation of eastern Tibet, followed by the now infamous 17-point agreement that was forcibly imposed upon the then Tibetan government representatives on 23rd May 1951. On 17 March, after a failed national uprising, His Holiness the 14th Dalai Lama and the entire Ganden Phodrang government and more than 80,000 Tibetans had to flee into exile to India. At Tezpur, northeast India, His Holiness the Dalai Lama repudiated the 17-point agreement and later established the Tibetan government in exile in India. Since the Chinese occupation of Tibet, more than a million Tibetans have lost their lives. Tibetan culture, language, and the entire Tibetan plateau suffered massive ecological destruction. With no signs of progress, the situation of the Tibetan people continues to deteriorate. Since 2009, following the massive nationwide uprising in Tibet the previous year, 157 Tibetan patriots, including laymen and women, monks and nuns, have set themselves on fire to protest China's occupation of our country, Tibet. Additionally, 10 Tibetans in exile have set themselves on fire in solidarity with our brothers and sisters in occupied Tibet. Their sacrifice shall never be forgotten. On the contrary, it has become the most powerful source of our determination to revive the struggle for Tibetan independence. The seventh International Rangzen Conference was held for three days from 13 to 15 July in Toronto, Canada this year. More than 250 delegates from all over the world, namely Canada, USA, Australia, Europe, and India, participated in the conference. Mr. Brad Redekopp, a Canadian Member of Parliament, graced the occasion as the Chief Guest of Honor, with other special guests including the members of Tibetan Parliament in Exile, artists, writers, and etc. History of the Tibetan International Rangzen Conference. The first International Rangzen Conference was held in Dharamsala in 2012. This was followed by a series of meetings emphasizing the importance of continuing to organize such conference. Subsequently, led by the activists in Dharamsala, the second International Rangzen Conference was held in New Delhi from 23rd to 24th May 2015. In 2016, activists based in the US organized the third International Rangzen Conference in New York, followed by the fourth International Rangzen Conference in the French capital of Paris in 2017. In 2018, the fifth International Rangzen Conference was held in Dharamsala, during which it was decided that the next International Rangzen Conference would be held once again in India. The sixth International Rangzen Conference, therefore, was held in New Delhi from 13 to 15 July 2023. At the conference, decision was made to organize the seventh International Rangzen Conference in Toronto, Canada. Subsequently, a majority decision was reached at the Canada meeting to host the eighth International Rangzen Conference in Australia in 2025. Aims and objectives of the seventh International Rangzen Conference: to protest China's unlawful military invasion and occupation of Tibet in 1949, and to remember and honor the Tibetan patriots who sacrificed their lives for our nation's cause. To strengthen our resistance against China's occupation of Tibet amid the shifting global geopolitical landscape influenced by China's expansionist policies. This involves exploring innovative approaches to rejuvenate Tibet's quest for independence. Ours is a struggle for independence against an alien and foreign occupying power. This struggle aims to restore Tibetan national sovereignty, which has persisted despite over seven decades of China's colonial oppression. Until Tibet achieves independence, we are committed to ensuring that the spirit of resistance remains strong in future generations. Some of the resolutions passed at the seventh International Rangzen Conference are: number one, we outrightly condemn and oppose China's illegal invasion and occupation of Tibet, which led to the massacre of more than a million Tibetans. We condemned and oppose the ongoing torture and murder of the Tibetan people. Through this conference, we reiterate our belief that we can never trust the Chinese government. Number two, we condemn China's systematic destructions of Tibetan language and culture, which form the foundation of our national identity. Most recently, this includes the forced closure of a highly successful Tibetan school founded by Rakya Jigme Gyaltsey la in Golok, Tibet, on July 14, 2024. We stand in solidarity with the students and teachers at this school. Number three, we express our deep gratitude to the Court of Citizens of the World, based in Hague, Netherlands, for issuing arrest warrants against the Chinese President Xi Jinping for committing crimes against humanity in Tibet. Number four, we are concerned that the selective and biased reporting by the Tibetan mainstream media has negatively impacted the long-term struggle of Tibetan freedom. We urge those managing these US-sponsored Tibetan media outlets to prioritize fair and objective reporting. Finally, we fervently pray for the long life of His Holiness the Dalai Lama. May he return to Lhasa, the capital of Tibet. May we soon regain our independence, the will of the dead and the hope of the living. Long live Tibetan independence. བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་སྐབས་བདུན་པའི་རང་བཙན་རྒྱལ་སྤྱིའི་རང་བོད་རྒྱལ་སྤྱིའི་རང་བཙན་ཚོགས་ཆེན་འདི་ངའི་ཧིས་ཊོ་རིག་ལོ་རྒྱུས་ལྡན་པ་ཞིག་ང་རང་གིས་བསམ་གྱི་འདུག་རྒྱུ་མཚན་དང་པོ་འདི་ཁེ་ན་ཌ་ལ་དང་པོ་ཆགས་རེད། ལོ་རྒྱུས་ལྡན་པ་དང་པོ་འདི། གཉིས་པ་འདི་གྲོས་ཆོད་ཚང་མ་མི་མང་གི་གྲོས་ཆོད་རེད། མ་དགོངས་དག་གྲོས་གཞི་ཚང་མ་མི་མང་གི་གྲོས་གཞི། ཨ་ནི་གསུམ་པ་འདི་དང་ཐོག་ཚོགས་འདུ་ཚོགས། གྲོས་ཆོད་བཞག་གྲོས་ཆོད་ལ་ལག་ལེན་འདི་ཉིན་དེ་རིང་ཉི་མ་འཁེལ་ཡོད་རེད། དེ་རིང་ གྲོས་གཞི་དོན་ཚན་དང་པོ་གི་ང་ཚོའི་གི་ཡ་ཚོགས་པ་བཙུགས་ཡས་གྲོས་གཞི་བཙུགས་དང་མ་བཙུགས་ཚོགས་པ་བཙུགས་ཚར་རེད། གྲོས་གཞི་ལ་ལག་ལེན་འཁེལ་བྱས་འདི་བྱུང་ཡོད་རེད། འདི་ཡང་ང་ཚོ་གི་ལོ་རྒྱུས་ལྡན་པ་ཅིག་རེད་ཤག་ང་ཚོའི་གི་ལོ་རྒྱུས་ལྡན་པ་གཞན་པ་དེ་ག་རེ་འདུག་ལབ་ན། ད་ང་ཚོ་མ་འོངས་པ་ལ་འདི་གྲོས་ཚོགས་ཚོགས་པའི་སྐབས་ལ། མ་འོངས་པ་གྲོས་ཚོགས་ཚོགས་པའི་སྐབས་ལ་ཡང་དབུ་མའི་ལམ་གྱི་སྒང་ལ་བསྐྱར་ཞིབ་དགོས་འདུག་མི་འདུག་ལབ་ཡས་ཀྱི་བགྲོ་གླེང་ཅིག་དགོས་ཡས་དང་། ཨ་ནི་ད་ལྟ་རང་བཙན་གྱི་འདི་ལ་བསྐྱར་འགོ་ནས་འགྲོ་དགོས་ཡས་ཀྱི་དུས་ཚོད་ལ་སླེབས་འདུག་ཡ་ལབ་ཡས་ཞིག་རེད་བ། དེ་འདྲའི་གི་གྲོས་ཚོགས་ནང་ལ་བགྲོ་གླེང་ཅིག་འགྲོ་ཐུབ་པ་རེད་ཟེར་ན་འདི་ཡང་ལོ་རྒྱུས་ལྡན་པ་ཞིག་རེད། ཨ་ནི་འདི་འདྲའི་གི་ཨ་ནི་ད་ལྟ་རང་བཙན་གྱི་ཚོགས་ཆེན་འདི་སྐབས་དྲུག་པ་བར་དུ་སྐབས་བདུན་པ་སླེབས་ཚར་རེད། སྐབས་དྲུག་པ་བར་དུ་ལ་ཡང་ཧང་སང་ཡས་ཀྱི་གྲོས་ཆོད་ཡག་པོ་དེ་འདྲ་བཞག་ཡོད་རེད། འདི་ཚོ་པུ་ར་ལ་ད་ལྟ་བར་དུ་ལ་ཡང་ལག་ལེན་སྒང་ལ་ལས་ཀ་ཞིག་འགྲོ་ས་འདྲ་བོ་ཞིག་ལག་ལེན་སྒང་ལ་ཅིག་བྱེད་གར་འགྲོ་དུས་བྱེད་ཐུབ་ཡས་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད། ག་ཅི་ཡིན་ལབ་ན། ས་གནས་ལ་ཡང་འབྲེལ་མཐུད་པ་ལབ་ཡས་ཡོད་རེད། འབྲེལ་མཐུད་པ་དེ་ལ་ཡང་བཀའ་བཏང་ཡ་དང་འདྲ་མ་འདྲ་བྱེད་ཡས་ཀྱི་ད་ནིའུ་ཡོག་འདྲ་བོ་ཡིན་ན་འབྲེལ་མཐུད་པ་ལ་འོག་ལ་ཡང་རང་བཙན་པ་མང་པོ་ཡོད་རེད། ས་གནས་གཞན་པ་ཁག་ལ་དེ་འདྲའི་མེད་དུས་འབྲེལ་མཐུད་པ་ལ་དེ་ཁོ་རང་ལ་ཡང་བཀའ་བཏང་ཡ་དང་དེ་འདྲའི་གང་ཡང་མེད་དུས་དེ་འདྲའི་ཡོད་མ་རེད། ད་ལན་འདིའི་འོག་ནས་སྐབས་དང་པོ་ནས་བྱས་ནས་སྐབས་དྲུག་པ་བར་དུ་ལ་གྲོས་ཆོད་བཞག་རྒྱུ་ཆ་ཚང་ལ་ཡང་ལག་ལེན་སྒང་ལ་ལས་ཀ་བྱེད་ཐུབ་ཡས་ཀྱི་ཚོགས་པ་ཞིག་ཚུགས་ཐུབ་ཡོད་རེད། འདི་བྱས་ནས་ང་ཚོ་འདི་ག་ལ་བར་ལོ་རྒྱུས་ལྡན་པ་ཞིག་འདུག་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ང་ཚོ་གི་གྲོས་ཆོད་དཔེ་ཧང་སང་ཡག་པོ་དེ་འདྲ་མང་པོ་བཞག་ཡོད་རེད། ད་དེ་རིང་ནི་ལོ་རྒྱུས་གཞན་པ་ཞིག་ལྡན་པ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཆོལ་ཁ་གསུམ་གྱི་མི་འབོར་རང་བཙན་ལ་ཡ་རང་བཙན་ཚོགས་འདུ་ལ་མཉམ་ཞུགས་བྱེད་མཁན་ཧ་ལམ་ཆེ་ཤོས་ཡིན་གྱི་རེད། ཊོ་རོན་ཊོ་ས་གནས་མི་མང་ལ་ཡ་དེ་ཧང་སང་ཡས་ཀྱི་དེ་ག་ཀྱི་མི་འབོར་ཆེན་པོ་ཡོད་རྒྱུ་ཅིག་ལ་ཡ། ཟང་ཟིང་ཟིང་ང་ཚོ་གི་ཆབ་སྲིད་ཀྱི་དེ་འདྲའི་འཁྲུག་པོ་ཅིག་ལ་ཡ་ང་ཚོའི་ས་གནས་དེ་ཡ་ཞེ་པོ་ཅིག་བརྟན་པོ་ཡོད་རེད། གལ་དེ་འདྲའི་ཞིག་ནི་དེ་འདྲའི་གི་ས་ཆ་ཅིག་ལ་ང་ཚོ་ད་ལན་ཚུགས་ཐུབ་པ་དེ་ཡག་པོ་ཞིག་རེད་ཤག་ད་འདི་ཚང་མ་ཡོང་དགོས་ཡས་ཀྱི་རྐྱེན་རྒྱུ་ག་རེ་ཞིག་ཆགས་རེད་ལབ་ན། ད་ཁོང་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཧ་རུ་བ་རུ་བྱེད་པའི་རྒྱུ་རྐྱེན་གྱིས་རེད། དང་པོ་དེ་ལ་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ང་ཚོའི་གི་ད་ལན་གཙོ་སྐྱོང་ལ་ཡ་དེ་འདྲ་ཞིག་འབོད་སྐུལ་ཞུ་བ་ནང་བཞིན་ཁོང་ཞལ་བཞེས་གནང་བྱས་ཨ་ནི་དཔེ་འཇམ་པོ་ཞེ་པོ་ཅིག་ཕེབས་སོང་། དགེ་བཤེས་ལགས་ནམ་རྒྱུན་གྲོས་ཚོགས་ནང་ལ་བཀའ་བཀྱོན་ཚ་ཚ་ཡོད་རེད། དེ་རིང་དཔེ་འཇམ་པོ་ཞེ་པོ་ཅིག་འདུག་ག་ཚོད་བཤད་ནས་བཤད་བཅུག་གི་འདུག་ལས་རིམ་ལམ་ཆགས་མི་འདུག་གྲོས་ཆོད་དང་རྒྱུད་དུ་ལབ་གི་མི་འདུག་དཔེ་ཡག་པོ་འདུག་དེ་བཞིན་ད་ལྟའི་དུས་ཚོད་ལ་ཚར་སོང་། འདི་ཡང་ང་ཚོ་ཧང་སང་ཡ་ཁོ་རང་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། འདི་ནང་བཞིན་གྱི་འདི་ནང་བཞིན་གྱི་ང་ཚོའི་གི་ཚོགས་དྲུང་རྣམ་པ་གཉིས་ཧང་སང་ཡས་ཀྱི་དུས་ཐོག་ལ་ཡ་གྲོས་ཆོད་དེ་ཚོ་ཏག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 ་མར་འདི་ཕྱི་ཐུབ་པ་དང་ཕབ་ཐུབ་པ་དང་དེ་འདྲས་ཞིག་དཔེ་མ་སྲིད་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། ཨ་ནི་ཕུན་ཚོགས་ལགས་དང་འཇིགས་བྲལ་ལགས་ཨ་ནི་སྙིང་རྗེ་ལགས་ཁོང་རྣམ་པ་ཚོ་དེ་ལ་ཡ་ཕྱག་རོགས་གནང་ནས་འདི་བསྒྱུར་ཡས་དང་དབྱིན་ཇི་ལ་ཚུར་བསྒྱུར་ཡས་དང་དེ་འདྲས་ཕྱག་རོགས་གནང་བ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ཚོགས་དྲུང་རྣམ་པ་གཉིས་བསྟན་པ་དར་རྒྱས་ལགས་དང་ཨ་མདའ་དབང་ལྡན་སྐྱབས་ལགས་གཉིས་ཁོང་དང་མཚན་ཕུལ་ཡ་དྲན་པ་བརྗེད་ཤག་བསྟན་པ་དར་རྒྱས་ལགས། ཨ་ནི་དེ་ནས། ཨ་ནི་ང་རང་ཚོའི་working committees ང་ཚོ་དེ་ལ་ཡ་རྒྱུན་ལས་རྣམ་པ་ང་ཚོ་དེ་རྒྱུན་ལས་དེ་ཡོད་དེ་འདི་སྒང་ལ་ཡ་ཏཱ་ར་སྒྲོལ་མ་དང་ཡོངས་དགའ་ཡོད་རེད། ཁོ་རང་གཉིས་དེ་རིང་ཡོད་མ་རེད། ཁོང་རྣམ་པ་ཚང་མས་ཀྱི་ཧང་སང་ཡས་ཀྱི་འདི་དཀའ་ལས་བསྐྱོན་སོང་། པེ་ཤ་སྔ་ཕྱི་མི་ཆོག་གི་ཚོགས་པ་གཅིག་ནི། ད་ལྟ་འགྲོ་སོང་དང་ལས་འགུལ་དང་འཆར་གཞི་དང་དེ་འདྲ་གས་སྐོར་ཞིག་བྱེད་མ་མྱོང་། ཉམས་མྱོང་ཅི་ཡང་མེད་ཆོག་པེ་ཤ་སྔ་ཕྱི་ལག་པ་ནང་མེད་ཆོག་ཅིག་ཁྱེད་རང་ཚོ་ཊོ་རོན་ཊོ་རང་བཙན་འབྲེལ་མཐུད་པ་རང་བཙན་ཁ་ལོར་ཁེ་ན་ཌ་རང་བཙན་ཚོགས་པ་ཞིག་ཡོད་རེད། མི་30 40ཡོད་ཆོག་ཅིག་ཁོང་ཚོས་ལས་ཀ་བསྐུལ་ཡོང་གི་རེད། འདི་འདྲས་བྱེད་དགོས་རེད་ད། འདི་འདྲས་བྱེད་དགོས་རེད། ཕ་འདྲས་བྱེད་དགོས་རེད་པས་མཐོང་ཡ་ཡོང་མ་རེད། ཡིན་ནའི་ཡ་ཡ་ལ་ནི་ང་ཚོས་ཁོང་ཚོ་ལབ་པ་ནང་བཞིན་གྱི་རོ་ཐབས་ཤེས་བྱས་བྱས་finally འདི་འདྲས་ཅིག་ཡོང་ཡས་འདི་ཁོང་ཚང་མས་ཀྱི་ང་ཚོ་team ཚང་མས་ཀྱི་ཧ་རུ་བ་རུ་མཚམས་མཚམས་ང་ཚོ་ཐོག་སུ་མ་སི་ཡ་སུ་མ་སི་ཡོང་གི་འདུག་དེ་འདྲ་དཔེ་མང་པོ་ཡོང་ཟིན་ནས་ད་ལྟ་བར་དུ་ལ་ཡ་དཔེ་མ་སྲིད་སྤྱི་པའི་དོན་དག་རང་སྒང་ལ་དེ་འདྲ་བྱས་དཔེ་ཡག་པོ་ཆགས་སོང་། ཨ་ནི་ཁོང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། team member དམིགས་བསལ་གྱི་ཨ་ནི་ཁོ་རང་དབང་འདུས་ལགས་ཁོ་རང་ནིའུ་ཡོག་ནས་རེད། ཨ་ནི་ང་ཚོ་ཊོ་རོན་ཊོ་ནས་མ་རེད། ཡིན་ནའི་ཁོ་རང་གི་ཡ་འདི་ ང་ཚོ་ཚོགས་འདུ་དང་པོ་ལ་ཡང་ཁོ་རང་སྐད་བཏང་ན་ཉམས་མྱོང་འདུག་ཟེར་ནས་ཚང་འདི་ལ་འདུག་སྐད་ཚོགས་པ་ལ་ཞིག་སྐད་བཏང་བྱས་འདི་བྱས་ནས་ཁོ་རང་གིས་ཧང་སང་ཡག་གི་དེ་ལ་ཡ་དེ་འདྲ་ཕྱག་རོགས་གནང་སོང་། ཨ་ནི་དེ་དང་James Maloney། འདི་ལྟ་ང་ཚོ་ཚོགས་འདུ་ཚགས་ཚུད་པོ་ཡོང་ཡ་ལ་ཡ་ང་ཚོ་སྐུ་མགྲོན་རྣམ་པ་དེ་ལ་ཡ་ཁྲ་རུ་རུ་ཕེབས་ཐུབ་ཡས་དེ་James Maloney གིས་ཧང་སང་ཡས་ཀྱིས་ང་ཚོ་ལ་ཡ་ཕྱག་རོགས་གནང་སོང་། ཕ་གིའི་གཞུང་ཚབ་ལ་ཕར་འབྲེལ་བ་བྱེད་ཡ་རེད། དེ་འདྲ་ཚར་བདུན་སྐོར་ར་ག་དུས་འགྲོ་ནས་འདུག་ཟེར་ནས་James གིས་དེ་གནང་སོང་། ཨ་ནི་James གིས་འདི་བྱེད་ཡ་ལ་ཡ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ས་འདི་བསོད་ནམས་ལམ་སྒྲོན་གྱིས་ཁོ་རང་ལ་ཡ་ཅིག་ཁོ་རང་ཚོ་འབྲེལ་བ་ཡག་པོ་ཡོད་དུས་ལམ་སང་ཅིག་ཐུག་ཡ་དང་དེ་འདྲ་བཟོས་བྱས་དེ་གནང་སོང་། ཨ་ནི་ཤེས་རབ་མཐར་ཕྱིན་ལགས། ཨ་ནི་CTC གི་Director ཤེས་རབ་མཐར་ཕྱིན་ལགས་དང་ཨ་ནི་ཨ་མདའ་གཡུང་དྲུང་བསྟན་འཛིན་ལགས་གཉིས་ཀྱིས་ཁོ་རང་གཉིས་ཀྱིས་ཨ་མདའ་ང་ཚོའི་གི་དེ་ལ་འདི་ག་རེ་ཟ་Brad Redekopp ང་ཚོའི་གི་དེ་ལ་ཡ་ཕེབས་པའི་དེ་ཁོ་རང་གཉིས་ཀྱིས་འདུག་སེ་གནང་སོང་། རོགས་པ། ཨ་ནི་ཤེས་རབ་མཐར་ཕྱིན་ལགས་ཀྱིས་ཡང་བསྐྱར་ང་ཚོ་ཏ་རིག་18ལ་ཡ་ཕྱི་དྲིལ་ལས་ཁུངས་ཀྱི་ནང་ལ་ང་ཚོ་སྐུ་མགྲོན་རྣམ་པ་ལྷན་རྒྱས་ཕ་གི་ལ་ཡ་འདི་འདྲ་བྱས་ནས་ཐུག་ཡས་ཀྱི་གོ་སྐབས་འདི་འདྲ་བྱས་ནས་ཁོ་རང་གིས་གོ་སྒྲིག་གནང་སོང་། དེ་བཞིན་ཤེས་རབ་མཐར་ཕྱིན་ལགས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ས་ནི་བསོད་ནམས་ལགས། ཁ་སང་ང་ཚོ་ཁ་སང་རེད་ད་ལྟ་རེད་ག་དུས་ནས་རེད། ང་ཚོའི་གི་sound system དེ་ལ་ཡ་འགོ་ནས་གཞུག་གུ་བར་དུ་ལ་གཡས་གཡས་རེན་བྱེད་ཡས་བཟོ་ཡས་འབྲི་ཡས་བརྐོ་ཡས་ཆ་ཚང་ཅིག་ཁོ་རང་གིས་འདུག་སེ་གནང་བྱས་ས་ནི་བསོད་ནམས་ལགས་ཀྱིས་ག་དུས་ནས་འདི་འདྲ་གནང་སོང་ཐུགས་རྗེ་ཆེ་ཞུ་ཡས་ཡིན། Cameraman བསྟན་འཛིན་དབང་འདུས་ལགས། བསོད་ནམས་འོད་ཟེར་ལགས་དང་ཐུབ་བསྟན་ལེགས་བཤད་ལགས། ཨ་ནི་ཁོང་རྣམ་པ་ཚོས་ཀྱི་ཀེམ་ར་པར་རྒྱག་ཡས་དང་དེ་འདྲའི་ཆུ་ནི་རིན་མེད་ལ་ཡ་དེ་འདྲ་བྱས་ནས་འདི་གནང་སོང་ཐུགས་རྗེ་ཆེ་ལགས་ཞུ་ཡས་ཡིན། འདི་ཨ་ནི་ཨ་མདའ་ང་ཚོ་གི་འདི་ག་རེ་ཟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལ་ཡ་ཨ་མདའ་དེ་པར་མང་པོ་ཞིག་ད་ད་ལྟ་དུས་ཚོད་ཞག་ཁ་སང་པར་མང་པོ་ཞིག་ཅིག་རང་བཙན་ཁུངས་སྐྱེལ་གྱི་པར་མང་པོ་ཞིག་འཁྱེར་ཡོད་རེད། དེ་ཁོ་རང་ཚོ་འཁྱེར་ན་འཁྱེར་མི་འགྱུར་རེད། ཁོང་རྣམ་པ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨེ་ནི་ཨ་ད་ད་ང་ཚོ་གི་དམིགས་བསལ་སྐུ་མགྲོན་ཨ་རི། ཁེ་ན་ཌ། ཡུ་རོབ། རྒྱ་གར་ཚང་མ་ནས་དེ་འདྲ་བྱས་ནས་དུས་ཚོད་བཏོན་བྱས་དེ་ཕེབས་གནང་བར་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་ང་ཚོ་གི་དང་བླངས་ཨ་ད་ཐབ་ཚང་ནང་ལ་ཕྱག་ལས་གནང་བསྡད་མཁན་དང་བླངས་གྲབས་སེ་ལགས་གཙོས་པའི་གི་ཁོ་ཚོ་མང་པོ་བཞུགས་ཡོད་རེད། མིག་དམར་ལགས་བསྟན་འཛིན་བསྟན་ཆོས་ལགས་གཙོས་པའི་གི་མོ་ཊ་དང་ཉོ་ཆ་རྒྱག་ག་རྒྱུག་བྱེད་བསྡད་མཁན་གི་དེ་འདྲའི་མང་པོ་བཞུགས་ཡོད་རེད། ད་ཚང་མའི་གི་མིང་དྲན་ས་མ་རེད། ནི་དུས་ཚོད་ཡོང་ས་མ་རེད། ནི་ཚང་མ་ལ་ཡ་འདི་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་བླ་མ་བསྟན་འཛིན་ལགས། ཨ་ད་བཀའ་བརྒྱུད་དགོན་པ་བླ་མ་བསྟན་འཛིན་ལགས། ང་ཚོ་ཚོགས་འདུ་འདི་གི་གྲ་སྒྲིག་བྱེད་ཡས་ལ་ཡ་ད་ང་ཚོ་ཚར་50 60ལ་ནས་ཚད་བརྒལ་རྒྱུ་མ་རེད། དེ་འདྲའི་གི་བཀའ་བརྒྱུད་དགོན་པ་ཕ་གི་ལ་ཡ་ང་ཚོ་ཚོགས་འདུ་ག་ཚོད་ཚོགས་ནས་ཕ་གི་ལ་ཡ་ང་ཚོ་ས་ཆ་གཡར་དེ་ལ་དུས་ག་དུས་ཡིན་ནས་ཡིན་ཤག་ཤག་ཁོ་རང་ཚོ་ཕ་གི་ཅིག་ལས་འགུལ་དང་མཛད་སྒོ་བརྒྱུད་ནས་ཡང་གཞན་པ་ཚུར་ཅིག་ཉི་མ་གཅིག་མི་མ་བྱས་ནས་རོ་ཆ་ཚང་ཅིག་ང་ཚོའི་ཚོགས་འདུ་དེ་རིང་འདི་ལ་ག་རེ་ཡོད་པ་དེ་ཚོགས་འདུ་ཚོགས་ས་ཆ་ཚང་ཅིག་ཕ་གི་ནས་འདི་མཐུན་འགྱུར་སྤྲད་གནང་སོང་། ཨ་ནི་བླ་མ་བསྟན་འཛིན་ལགས་དང་བཀའ་བརྒྱུད་དགོན་པ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ཨ་ནི་ཨ་རི་དང་ད་དམིགས་བསལ་གྱི་ད་ཞལ་འདེབས་གནང་མཁན་ད་རྩིས་ཁྲ་འདི་ག་ལ་ཅིག་རོབ་ཞིག་ཤེས་ན་བསམས། ད་དེ་རིང་བར་དུ་ང་ཚོའི་རྩིས་ཁྲ་འདི་ལ་ཡ་ཁྱོན་བསྡོམས་ནས་ང་ཚོ་གི་ཊོ་རོན་ཊོ་ཁེ་ན་ཌ་ནས་ཞལ་འདེབས་བྱུང་བ་དེ་ལ་27284དང་པེ་ཤག་76བྱུང་ཤག་ད་ལྟ་ང་ཚོ་གི་འདིའི་ནང་ལ་ཡ་འདི་ག་ལབ་དགོས་རེད། སྐུ་མགྲོན་རྣམ་པ་བཞུགས་ས་གནམ་གྲུ་ཊི་ཀེ་ཊི་དེ་ཚོ་བསྡོམས་ཡོད་མ་རེད། ག་དེ་ཚོ་ཁོ་རང་ང་ཚོ་གོ་སྒྲིག་ཚོགས་ཆུང་ནས་ཅི་ཡང་སྤྲད་ཐུབ་ཡོད་མ་རེད། ཁོ་རང་རྣམ་པ་སོ་སོ་སོ་འགྲོ་སོང་བཏང་ནས་ཕེབས་ཡོད་རེད། ཁ་ཤས་མི་སོ་སོ་སྤུན་ཀྱག་དང་ངོ་ཤེས་པ་དང་དེ་འདྲས་ཀྱི་འདུག་ཟེར་ནས་འདི་བྱེད་རེད། འདི་བྱེད་ནས་ང་ཚོ་འགྲོ་སོང་ད་དེ་ཞིག་སེབ་དེ་འདི་རེད། ཨ་ནི་འདི་འདྲས་བྱས་ནས་སྤུན་ཀྱག་རྣམ་པ་རེད། གྲོགས་པོ་ངོ་ཤེས་པ་གྲོགས་པོ་རྣམ་པ་ད་ལྟ་བཞུགས་ས་རེད། ཨ་ནི་གནམ་གྲུ་ཊི་ཀེ་ཊི་དང་དེ་འདྲའི་མཐུན་འགྱུར་བྱེད་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་ཊོ་རོན་ཊོ་གི་ སོང་འདི་ལ་ཡ་20890། ཨ་ནི་ལྷག་འཕྲོས་འདི་63,000 དང་མ་རེད། 6393 དང་། སོང་དང་བྱུང་ལས་རོ། ལྷག་འཕྲོས་མང་བ་འདུག་དཔེ་ཡག་པོ་འདུག་ད་དེ་ངས་རྩིས། 6393 དང་པེ་ཤ་87 ལྷག་འདུག་ང་ཚོ་ཊོ་རོན་ཊོ་ད་ལྟ་བར་དུ་འགྲོ་སོང་འགྲོ་ནི་འདི་འགྲོ་སོང་བཏང་རྒྱུ་འདི་ཆ་ཚང་འདི་ཊོ་རོན་ཊོ་ཞལ་འདེབས་གཅིག་པོ་ཞིག་གིས་བསྡུས་ཤག་ད་དེ་ནི་ཨོ་དགོངས་དག་ད་ངས་མི་གལ་ཆེ་ཤོས་ཤིག་thank you ལབ་ཡ་ལྷག་ཤག་བསྟན་འཛིན་ལུང་རྟོགས་ལགས། དངོས་གནས་ང་ཚོ་གི་ཁྱབ་བསྒྲགས་བཏང་ཡས་ཞལ་འདེབས་སློང་ཡས། ག་དུས་ཡིན་ནའི་ང་ཚོ་འདི་སྒང་ལ་ཡ་ཧང་སང་ཡས་ཀྱི་དཔེ་མང་པོ་དང་བླངས་འདི་འདྲ་ཞིག་ཁོ་རང་འདི་འདྲ་ཞིག་གནང་ཡོད་རེད། ད་མི་གལ་ཆེ་ཤོས་འདི་རྩ་ཐག་ཉེ་ཤོས་འདི་ར་ད་འདོད་བྱེད་འགྲོ་ད་ཉམས་མྱོང་མེད་དུས་འདི་འདྲ་ཡོང་གི་འདུག་དགོངས་དག་ཨ་ནི་འདི་དང་ད་ལྟ་ད་ང་ཚོ་གི་ཊོ་རོན་ཊོ་བཞག་ནས་ཕྱི་ལོགས་ནས་ཞལ་འདེབས་ཆེ་ཤོས་འགྲོ་གི་འདི་ད་ནིའུ་ཡོག་ནས་རེད། བསྟན་འཛིན་དབང་འདུས་ལགས་གཙོས་པའི་ཁོ་རང་ན་འདི་འཐབ་གྲོགས་གཅིག་པ་ཁོང་ཚོ་མང་པོ་ཞིག་སྐུ་ལས་བསྐྱོན་བྱས་ཨེ་འདྲས་བྱས་ནས་བོད་ཀྱི་ལྷག་དཀར་དང་འདི་འདྲས་ལ་ཡ་ཞུགས་བྱས་ཚང་མས་ཀྱི་མཇལ་ཡོད་རེད། ཨེ་འདྲས་བྱས་ནས་ཞལ་འདེབས་སློང་བྱས་ཌོ་ནེ་ཤན་ལ་ཡ་13494 ཨ་རིའི་སྒོར་མོ། ཨ་ནི་ལོ་ཊ་རི་ཊི་ཀེ་ཊི་ལ་ཡ་སྒོར་མོ་2790 བསྡུས་ཤག་ཨ་ནི་ཁྱོན་བསྡོམས་ནི་ནིའུ་ཡོག་གཅིག་པོ་ཞིག་ནི་16284 ཨ་རིའི་ཌོ་ལར། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་ད་ལྟ་སྒོར་མོ་1050 ཌོ་ནེ་ཤན་བྱུང་ཤག་ཤི་ཀ་གོ་ནས་ཨ་ད་ནང་ཆེན་ཡེ་ཤེས་རོ་མཚན་ད་ངས་དེ་མཚན་དེ་བརྗེད་ཤག་ནང་ཆེན་ཡེ་ཤེས་རོ་ཡིན་ས་ཡིན་ན། རེད། ལ་ཡེ་ཤེས། ཁོ་རང་གིས་ང་ཚོ་ཁོ་ཚོ་ཕ་གིར་ཡོད་ཧ་ཡང་གོ་མ་སོང་། ཁོ་རང་གིས་ཚུར་འབྲེལ་བ་བྱས་བྱས་ཌོ་ནེ་ཤན་ཊི་ཀེ་ཊི་བཏང་ཤོག་ལོ་ཊ་རི་ཊི་ཀེ་ཊི་བསྐུར་ཤོག་ཕ་གིར་ཁོ་རང་ཚོང་རོགས་པ་བྱེད་དགོས་ལབ་ནས་ཁོ་རང་གིས་ལ་སི་མི་ནི་ཊི་ལ་ཡ་འདི་འདྲ་བཙོངས་ནས་ཌོ་ནེ་ཤན་སྒོར་མོ་641 དང་ལོ་ཊ་རི་ཊི་ཀེ་ཊི་སྒོར་མོ་220 བསྡོམས་ནས་861 ཅིག་སོང་ཤག་ཨ་ནི་ཡུ་རོབ་ནས་ད་དེ་ཡུ་རོབ་བྲིས་ཤག་སྒོར་མོ་100 དེ། ཨོ་ཡ་རེད། ཨ་ལེ། དེ་1000 ཚ་ལ་དེ་སྦེལ་ཇམ་ཨོ་སི་ཀྲེ་ལི་ཡ་སང་ཧྥ་རན་སི་ཚང་མ་བསྡོམས་ནས་རེད། ཨ་ལེ། ཨ་ལེ་སྦེལ་ཇམ་དང་ཧྥ་རན་སི་མཐོང་ཡ་མི་འདུག་ཡུ་རོབ་སྒོར་མོ་100 ཡུ་རོབ་སྒོར་མོ་100 ཅིག་མི་ཅིག་གིས་ཌོ་ནེ་ཤན་སྤྲད་ཡིན་ས་རེད། དེ་ལ་སླེབས་ནས་སྤྲད་ཡིན་ས་རེད། ད་འདི་ཡུ་རོབ་ཁ་ཤས་འདི་ན་ཚང་མི་འདུག་དེ་རིང་དགོང་དག་ཕ་གི་ལ་ག་རེ་ལབ་དགོས་རེད། རྩད་གཅོད་བཏང་བྱས་ད་ང་ཚོ་གི་ག་ལ་ཌི་ནར་ག་དུས་ལ་བཤད་ཐུབ་ཡ་ཐབས་ཤེས་གནང་དགོས་ཟེར་ནས་ཞུ་ཡ་ཡིན། ངའི་ལག་པ་ལ་ཁ་སང་ཨ་རིའི་ཌོ་ལར་500 ཅིག་རོགས་པ་ཞིག་བསྐུར་སོང་ར། ད་ངའི་དངུལ་ཁང་ནང་སླེབས་པ་ནས་ཁྱེད་རང་ཚོར་ཕུལ་དགོས། རེད། འདི་ཁེ་ན་ཌ་ནང་འགྲོ། ཡ་ཡ་སོང་སོང་། འོ་འདི། དེ་ན་རྩིས་ཡོད་ཀྱི་མ་རེད། ཨ་ལེ་འོ་ད་དེ་ལ་སི་ལ་གལ་ཆེ་ཤོས་གཅིག་ལྷག་དེ་བཞག་ད་སྐབས་དྲུག་པའི་གི་རྒྱ་གར་ནས་ཚུར་ལ་སྒོར་མོ་4200 ཨ་རིའི་ཌོ་ལར་སྒོར་མོ་4200། སྐབས་དྲུག་པའི་གི་འགྲོ་སོང་བཏང་ནས་ལྷག་མ་དེ་འདྲ་བྱས་ནས་4200 ང་ཚོ་ལ་US ཌོ་ལར་དེ་འབྱོར་སོང་། ཨ་ནི་ང་ཚོ་གི་དང་པོ་དེ་ལ་ང་ཚོ་གི་ལས་འགུལ་དང་པོ་བརྩམས་པའི་སྐབས་དུ་ལ་ཡང་ང་ཚོ་པེ་ཤ་ཅི་ཡང་ཡོད་མ་རེད། ང་ཚོས་རྒྱུན་ལས་རེ་རེ་གི་སྒོར་མོ་300 300 བསྡུས་བྱས་ལས་འགུལ་བྱས་ཡིན། ཨ་ནི་ང་ཚོ་300 བསྡུས་དུས་ཡང་འདང་གི་མི་འདུག་ལབ་ནས་ཡང་འདི་བར་དུ་ལ་ཡ། འདི་ཁོ་རང་གི་སྒོར་མོ་500 ཅིག་ཡང་བསྐྱར་སྣོན་པ་ཞིག་800 བྱས། འདི་མི་ཚང་མས་ཀྱི་འདི་འདྲ་བྱས་ནས་སྣོན་པ་ཏོག་ཙམ་བྱས་ད་500 ཚེ་ཁོ་རང་ཡོད་མ་རེད། ད་འདི་འདྲ་བྱས་ནས་ང་རང་ཚོ་ཚར་མང་པོ་སྤེལ་ཡང་ཐལ་བ་ཐལ་བ་འདི་འདྲ་ང་ཚོ་བསྡུས་བྱས་ང་ཚོ་རེ་རེ་སྒོར་མོ་1000 ཡག་སོང་བ་ཟེར་བྱས་ཚང་མས་རྒྱུན་ལས་ཚང་མས་ཀྱི་འདུག་སེ་བྱས་ཡོད་རེད། ཁ་ཤས་འདི་ལ་མང་བ་བྱས་ཡོད་རེད། ད་ཁྱོན་བསྡོམས་ནི་ད་ང་ཚོ་དངུལ་ལྷག་མ་འདི་ཨ་རིའི་ཌོ་ལར་24100 དང་ཨ་རིའི་ཌོ་ལར་24100 ལྷག་བཞག་ཨ་ནི་ཁེ་ན་ཌ་ཌོ་ལར་6393 འདི་ལྷག་བཞག་འདི་100% མ་རེད། ནའི་99% གི་རྩིས་ཁྲ་རེད། ག་ཅིག་ནི་ད་ལྟ་ཡི་ ཁ་ཤས་ཚུར་ཏི་སི་སླེབས་ཡོད་རེད། ཁ་ཤས་ལ་ཡང་བིལ་དེ་འདྲའི་ཉོ་ཆ་རྒྱག་རྒྱུ་དང་དེ་འདྲའི་ཁ་ཤས་ཕར་ཚུར་ཡོད་རེད། ཡིན་ནའི་99%གི་བིལ་ལོ་དེ་རྩིས་ཁྲ་འདུག་ཆགས་ཀྱི་ཡོད། ད་འདི་ང་ཚོ་ནེག་སི་ཊི་ཨོ་སི་ཀྲེ་ལི་ཡ་ལ་བྲིས་དུས་ཨོ་སི་ཀྲེ་ལི་ཡ་ད་སྐྱིད་པོ་ཞེ་པོ་ཅིག་ནས་འདི་ཚོ་ཡ་ང་ཚོས། ལགས་སོ། ཨ་ནི་ང་ཚོ་དེ་ག་རང་ཞུ་ཡས་ཡིན། འདི་དང་ཨ་ནི་ང་ཚོ་རྒྱུན་ལས་རྣམ་པ་ཚོ་ནས་བཀའ་མོལ་སྐར་མ་གཅིག་གཅིག་གཉིས་གཉིས་ཤིག། ངས་གཅིག་ཞུས་བཞག་སོང་། ད་ཁ་བཏགས་གཡོག་ཡ་གྲ་སྒྲིག་བྱས་ཡོད། བེག་མི་འདུག་ག་ཅི། སང་ག་དང་ཀུ་ཤལ་ག་རེ་རེད། ཨ་ཆོར། ཨ་ལ་ལ་དགེ་བཤེས་ལགས་ཕེབས་རོགས། དགེ་བཤེས་ལགས་ཏེས་ད་རང་ཤོག་ཇ་ད་ཡོད། ད་རང་ཤོག་ད་རང་ཤོག་ཇ་ད་ཡོད། དེ་རིང་གི་རང་བཙན་ཚོགས་ཆེན་ཐེངས་བདུན་པ་གཟི་བརྗིད་ལྡན་པ་འདི་ད་གོ་སྒྲིག་བྱེད་མཁན་འདི་ཁོ་རང་ཚོ་རེད། ཞུས་ཙང་ཚང་མས་ཡར་ལངས་ཕྱག་ཞིག་བརྡབ་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ཞུས་ཙང་ད་ཐོག་མའི་ཆ་ལ་ང་འདྲ་བྱས་ན་ད་གོ་སྒྲིག་ནང་ལོགས་ལ་ད་མིང་ཙམ་རེད། དངོས་གནས་ཁ་བཤད་བསྡད་མ་གཏོགས་ལག་ལེན་ཚང་མ་ཁོ་རང་ཚོར་གནང་སོང་། ད་ཉམས་མྱོང་མེད་ཟེར་གྱི་ཡོད་རེད། ཡིན་ན་ཡང་ཉམས་མྱོང་མེད་པ་ལས་ལྷག་ཙམ་གྱི་འགན་འཁྱེར་ནས་ཧང་སང་ཡ་ནང་ལོགས་ལ་ག་རེ་བྱུང་གི་ཡོད་ན་ཅོག་ཙེ་སྒང་ལ་བཞག་བྱས་དོན་དག་སྒང་ལ་ཕེབས་བྱས་ཧང་སང་ཡ་གི་བང་སྒྲིག་པོ་དང་དཀའ་ལས་བསྐྱོན་སོང་བ། དེ་ནང་བཞིན་ད་ལྟ་ནིའུ་ཡོག་ནས་ང་ད་ཞལ་འདེབས་བསྡུ་ཡས་དེ་སྐོར་ལ་ངས་ཚིག་གཅིག་ཅིག་མ་ཞུས་ན་ང་ཡིན་ན་ལས་རྒྱུ་འབྲས་འགྲུབ་མ་རེད་དྲན་གི། གང་ཡིན་ཟེར་ན་ཕྱི་ཟླ་3པ་ནས་ཁ་སང་བར་དུ་ལས་ཟླ་བ་ཁ་ཤས་རིང་ང་ཚོ་ཕྱི་ལོགས་སུ་ཅོག་ཙེ་རྒྱག་བྱས་དགོང་དག་ཆུ་ཚོད་5ནས་9པ་10པ་བར་དུ་བསྡད་བྱས། དེ་རིང་16,000 17འདི་ཤིང་སྡོང་ནས་འདྲ་སྐོར་ནས་སླེབས་ཡོད་པ་རེད། འདི་ནང་ལ་དཀའ་ལས་རྒྱག་མཁན་དཔེ་མང་པོ་ཡོད། བྱས་ཙང་གཙོ་བོ་འགན་འཁྱེར་མཁན་གཅིག་དེ་རིང་འདིར་ཕེབས་ཐུབ་ཡོད་མ་རེད། ཁོ་རང་ཕེབས་ཡག་གི་འཆར་གཞི་གཙང་མ་བྱས་པ་དེ་གནས་སྟངས་གཅིག་གི་འོག་ནས་ཕེབས་ཐུབ་མ་སོང་། ཁོ་རང་གི་མཚན་ལ་ཡང་ཚེ་བརྟན་ལགས་ཡོད་ལ་རེད། ཚེ་བརྟན་ལགས་ཡོད་ལ་ཕྱག་ཅིག་དང་པོ་རང་ཞུ་ཡིན། ཡིན་ནའང་ཧང་སང་ཡག་འགན་འཁྱེར་ལས་ཀ་ཚར་བ་དང་ཁོ་རང་དགུང་ལོ་60ལྷག་སླེབས་ཚར་ཏེ་ཇག་ས་ནང་ལ་ཚུར་ཅོག་ཙེ་ང་ཚོ་སླེབས་ན་མ་སླེབས་ན་ཁོ་རང་འགན་འཁྱེར་དཔེ་བཙོང་བྱས། དེ་དང་མཉམ་དུ་ལ་ཡང་ཞལ་འདེབས་ཉོ་མཁན་མཉམ་ཞུགས་བྱེད་མཁན་མང་པོ་ཞིག་སླེབས་ཡོད་རེད། ད་ཚང་མ་མིང་ངས་ཞུ་ཐུབ་མི་འདུག་དེ་ཡིན་ན་དེ་གའི་དེ་ཡང་དགོང་དག་ཕྱི་པོ་དེ་གནམ་གཤིས་གྲང་མོ་དང་གྲང་ངར་དང་དེ་འདྲ་ཡོད་དུས་ཙམ་པ། དེ་གའི་དེ་ལ་ཡང་དགོང་དག་རྟག་པར་རེ་ཞིག་ལ་ཡང་ཨ་ནི་ཅིག་གསོལ་ཇ་དང་ཞལ་ལག་དེ་འདྲ་ལ་ཡང་སྦྱིན་བདག་དཔེ་ང་ཚོ་ད་ཨ་ཅེ་དབྱངས་ཅན་ལགས་ཀྱི་མིང་དེ་ངས་མ་ཕུལ་རང་ཕུལ་རེད་ཞུ། གང་ཡིན་ཟེར་ན། ཧང་སང་ཡག་གི་འགྲོ་སོང་མང་པོ་ཞིག་ང་ཚོ་ལ་བཏང་སོང་ར། སེམས་ཤུགས་སྤར། ཁྱོད་ཚོ་འདི་འདྲའི་བསྡད་ད་དཔེ་རེད་ཟེར། ཞལ་འདེབས་སླེབས་སློང་བའི་བརྒྱུད་རིམ་ནང་ལ་ཡང་མི་ཁ་ཤས་ཡོང་བྱས་ང་ཚོ་ལ་བཀའ་བཀྱོན་བཏང་ཡག་དང་འདི་འདྲ་བྱུང་སོང་། དཔེ་རྩོད་པ་རྒྱག་ཡག་དང་འདི་འདྲ་བྱུང་སོང་། ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་ཞུ་དགོས་ཟེར་ན། ཨ་ནི་ག་རེ་ཞུ་དགོས་རེད། ཞལ་འདེབས་གནང་བའི་སྐབས་སུ་ཡང་ཨ་ནི་མི་སྣ་གྲགས་ཅན་ཁ་ཤས་ཤིག་ཕེབས་སོང་། རྒྱབ་སྐྱོར་གནང་མཁན་ར་དོན་གྲུབ་ལྷ་དར་ལགས་དང་ཨ་ནི་ག་རེ་ཞུ་དགོས་རེད། བོད་མི་མང་སྤྱི་འཐུས་དགེ་བཤེས་བློ་བཟང་དཔལ་ལྡན་ལགས་ཕ་གིར་ཕེབས་བྱས་རྒྱབ་སྐྱོར་གནང་བྱས། ད་ག་ནང་བཞིན་ཞལ་འདེབས་འདིའི་ནང་ལོགས་ལ་ཡང་བསྟན་འཛིན་ལུང་རྟོགས་ལགས་ཀྱིས་ཆ་ཤས་དཔེ་མང་པོ་ཡོད། དྲ་རྒྱའི་བརྒྱུད་ནས་ཐུགས་རྗེ་དེ་ཙམ་ཐུགས་རྗེ་གནང་། ད་ག་རང་བཞག་ཡིན། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨ་ནི་འདི་ཞུ་ཡས་གཅིག་ལ་ར། དེ་རིང་ང་ཚོ་ད་ལྟ་འདི་ཚོགས་པ་ཨ་ནི་རྒྱལ་སྤྱིའི་བོད་རང་བཙན་ལས་འགུལ་འབྲེལ་མཐུད་ལྷན་ཚོགས་ལབ་ནས་ང་ཚོ་ཚོགས་པ་དེ་ཚོ་ཡང་གཏན་འཁེལ་རེད། ཚོགས་པ་དེ་གི་ཨ་ནི་སྔོན་ལ་ཨ་ནི་ཚོགས་པ་དེ་གི་སྒྲོམ་གཞི་ཆ་ཚང་བཟོ་མཁན་དང་། ཨ་ནི་ཚོགས་པ་དེ་མ་འོངས་པ་ལ་ག་ཅིག་གི་སྒྲིག་གཞི་དང་དེ་ཚོ་སྒྲོམ་གཞི་ཆ་ཚང་བཟོ་མཁན་དེ་གི་ང་ཚོ་ཚོགས་ཆུང་ཅིག་ལབ་དགོས་མ་རེད། དེ་འདྲ་ཅིག་དེ་རིང་མང་མོས་ཀྱི་གཏན་འབེབས་བྱས་ཚང་མ་ཨ་ནི་དེ་གཏན་འཁེལ་ཆགས་ཚར་བ་རེད། དེ་རྣམ་པ་ཚོ་ད་ལྟ་ཚོགས་མི་ཚང་མ་དེ་ནས་བཞུགས་ཡོད་རེད། ཚོགས་མི་རྣམ་པ་དགུ་ཡོད་རེད། དེ་དགུ་ལ་ཨ་ནི་ང་ཚོ་གི་ཚོགས་ཆུང་གོ་སྒྲིག་ཚོགས་ཆུང་གི་ངོས་ནས་མཇལ་དར་ཅིག་ཕུལ་གྱི་ཡིན། རྣམ་པ་ཚོ་ཚང་མ་གང་ལ་ཡ་ཅིག་ཕུལ་རོགས་གནང་། འོ་དེ་ཞུ་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ། དེ་གི་རྗེས་སུ་ཨ་ནི་ང་ཚོ་ལོ་རྗེས་མ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་དེ་ཨོ་སི་ཀྲི་ལི་ཡར་འཚོགས་ཡ་གཏན་འཁེལ་རེད། ཨ་ནི་དེ་ང་ཚོ་གོ་སྒྲིག་བྱེད་མཁན་དེ་ད་ལྟ་འདི་ན་བསྟན་པ་དར་རྒྱས་ལགས་དང་བྱམས་པ་དབང་འདུས་ལགས་རེད་བ། བྱམས་པ་དབང་འདུས། ཨ་ནི་རྣམ་པ་བྱམས་པ་དབང་འདུས་གང་ཅིག་ཕེབས་རོགས་གནང་། དེ་ལ་གོ་སྒྲིག་ཚོགས་ཆུང་ངོས་ནས་མཇལ་དར་ཅིག་ཕུལ་རོགས་གནང་། ཨ་ནི་དེ་རྣམ་པ་ཚོ་མ་འོངས་པ་ལ་དེ་ནི་ཁོང་ འདི་ལོ་རྗེས་མའི་གོ་སྒྲིག་ཚོགས་ཆུང་རེད། ལོ་རྗེས་མའི་རང་བཙན་ཚོགས་ཆེན་ཐེངས་བརྒྱད་པ་དེ་ཨོ་སི་ཀྲི་ལི་ཡར་འཚོགས་ཡ་རེད། སོང་ཙང་འདི་ག་ཅིག་གནང་རོགས་བྱེད། ལགས་སོ། རྣམ་པ་གཉིས་ཀ་ཐུགས་རྗེ་ཆེ། ཨ་ནི། ཨོ་ཁེ། གཅིག་དེ་བྱས། ཨ་ནི་གཉིས་པ་དེ་ད་ལྟ་རྣམ་པ་ཚོ་གོང་ནས་གཟིགས་ཡོད་རེད། ད་ང་ཚོ་མ་འོངས་པ་ལ་བོད་རང་བཙན་གྱི་ཚོགས་པ་དེ་བཙུགས་ཡ་གཏན་འཁེལ། ཨ་ནི་ཚོགས་པ་དེ་སྒང་ལ་སྒྲོམ་གཞི་གི་ལས་ཀ་བྱེད་མཁན་ཆ་ཚང་གི་ང་རང་ཚོ་གི་ད་ཅིག་སིལ་སིལ་རུབ་རུབ་བྱས་ནས་ཡང་རྣམ་པ་ཚོ་མི་དགུ་དགུ་ཞིག་ཡོད་རེད། ཨ་ནི་མི་དགུ་པོ་དེ་གི་མ་འོངས་པ་ལ་ཨ་ནི་ཕྱག་ལས་གནང་དུས་སྐབས་སུ་དེ་ད་གིན་ང་ཚོ་གོང་ནས་བཤད་པ་ནང་བཞིན་གྱི་མི་འབོར་གྱི་སྐོར་ལ་སྐད་ཆ་ཡིན་ན་ཡང་རེད། དེ་ཚོགས་པ་གི་ནང་ལ་མཉམ་ཞུགས་བྱེད་དགོས་ཡོད་ན་རེད། ག་རེ་གང་ནས་ཡིན་ན་ཡང་རྣམ་པ་ཚོ་ཚང་མ་གིས་གཅིག་ནས་གཅིག་ཆ་ཤས་ལེན་རོགས་བྱེད། དེ་རིང་འདི་ན་ང་ཚོ་ཚང་མ་གིས་བྱེད་ཀྱི་ཡིན། ལས་ཀྱི་ཡིན། ཁྱེད་རྣམ་པ་གི་མགོ་ལ་ཞུ་རོགས་བྱེད་ལབ་ང་ཚོ་ཞུ་ཡོད་རེད། མ་འོངས་པ་ལ་ཡང་དེ་རིང་ཞུ་བ་ནང་བཞིན་བྱས་ནས་འགན་སོ་སོ་སོ་གིས་འཁྱེར་རོགས་བྱེད། འོ་འདི་ཞུ་གི་ཡོད། ཨ་ནི་དེ་ག་ནང་བཞིན་ད་གིན་ང་འདི་ན་ཤོག་གུ་ཅིག་བཀྲམ་བཞག་ཡོད་དེ། ཝ་ཊི་སེབ་ཀྱི་གུ་རུབ་དེ་ནས་སི་ཀེན་བྱེད་ས་ཅིག་ཡོད་རེད། བར་ཀོཌ་ཡོད་རེད། འདི་ནང་ལ་འཛུལ་བ་ཡིན་ན་ད་ལྟ་ང་ཚོ་གི་ཚོགས་ཆེན་འདི་གི་སྒང་ལ་ཕེབས་མཁན་ཚང་མ་དེ་ནང་ལ་འཛུལ་ཆོག་གི་ཡོད་རེད། དེ་གཞན་པ་མ་ལོག་ལ་ནང་དེ་ཚང་མ་དེ་ནང་ལ་འཛུལ་ནས་མ་འོངས་པ་ལ་ཨ་ནི་ཁོང་རྣམ་པ་གི་སྐབས་རྗེས་མ་གི་གོ་སྒྲིག་བྱེད་མཁན་ཡིན་ན་ཡང་རེད། ཨ་ནི་ཚོགས་པ་གསར་པ་བཙུགས་མཁན་གྱི་ཨ་ནི་གོ་སྒྲིག་པ་རྣམ་པ་སུ་གིས་ག་རེ་གསུངས་ཡོད་པ་ཡིན་ན་དེ་ནང་ལ་ཁྱབ་བསྒྲགས་བཏང་གི་ཡིན། རྣམ་པ་ཚོ་དེ་ག་ཚོད་ཡིན་གཅིག་མིན་གཉིས་ཨ་ནི་དེ་རིང་གི་དུས་ཚོད་འདི་དང་སྐད་ཆ་དེ་ཚོ་དྲན་པ་མ་བརྗེད་པ་གནང་ནས་མཉམ་ཞུགས་གནང་རོགས་བྱེད་ཟེར་བ་དེ་ཞུ་གི་ཡོད། ཐུགས་རྗེ་ཆེ། རྣམ་པ་ཚང་མ་ལ་ད་ང་ཚོ་མཐའ་མ་གི་ནས་མཇུག་བསྡོམས་དེ་དེ་རིང་རྒྱ་ཁྲིག་ནང་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་ལ་ཐོག་ཐོག་ཚང་མ་ལ་ང་ཐོག་པ་ནས་འཇུ་ཆེ་ཡོད་ས་ཐོག་རང་པོ་ནས་སྐུ་གདུང་མང་པོ་ཅིག་ཡོང་ཡོད་ས་ཚང་མ་ཚང་མ་ལ་བཀའ་དྲིན་ཆེ་ཡོད་རེད། ཨ་ནི་ད་ད་ལྟ་འདི་ལོ་རྗེས་མ་གི་རང་བཙན་ཚོགས་ཆེན་ནི་ད་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་བརྒྱད་པ་དེ་ཨོ་སི་ཀྲི་ལི་ཡའི་ནང་གོ་སྒྲིག་བྱེད་དགོས་ཡོད་སོང་ཙང་དེའི་གི་ངོས་ནས་ད་ང་ཚོས་གང་ཐུབ་ཐུབ་ཟིག་ཕར་སོང་བས་ད་འཐབ་གྲོགས་དེ་ཚོ་དང་གྲོས་བསྡུར་བྱས་དེ་བྱེད་གི་ཡིན། དེའི་དུས་ནམ་རྒྱུན་ཡིན་ན་རྒྱལ་སྤྱིའི་རང་བཙན་ཚོགས་ཆེན་རང་ནས་ད་མང་བ་གི་ཚོགས་ཆེན་དེ་གོ་སྒྲིག་བྱེད་མཁན་གི་ད་ཚོགས་ཆུང་འདྲ་བོ་དེ་འདྲའི་འབྲེལ་མཐུད་ཚོགས་ཆུང་འདྲ་བོ་དེ་འདྲའི་བཙུགས་གི་ཡོད་རེད། ད་ད་ལོ་ང་ཚོ་དེ་འདྲའི་ཐད་ཀར་དུ་གི་བྱུང་ཡོད་མ་རེད། ཡིན་ན་ད་ང་ཚོ་སྤྱིར་བཏང་གི་འདི་ཚོགས་པ་གི་ད་ད་ལྟ་གྲ་སྒྲིག་ཚོགས་ཆུང་ཟིག་ཡོད་རེད་བ། ཡིན་ན་ད་ནི་གི་ད་རྒྱལ་སྤྱིའི་རང་བཙན་ཚོགས་ཆེན་གི་ད་གྲ་སྒྲིག་ཚོགས་ཆུང་འདྲ་བོ་དམིགས་བསལ་ཡོད་མ་རེད། དེ་བྱེད་དུས་དེ་རིང་འདི་ན་ས་ཆ་ཡུལ་གྲུ་གང་ས་ག་ས་ག་བ་ནས་ཡོད་དུས་ཙམ་པ་དེ་ཞུས་བཏང་ན་ངས་གོ་སྐབས་ཅིག་རེད་བསམ་སོང་། ང་ཚོའི་ངོས་ནས་གང་ཡོང་ཅི་ཡོང་བྱེད་གི་རེད་ལ། ཨ་ནི་ཁྱེད་རང་ཚོ་ས་གནས་ས་ཐོག་ནས་ ང་ཚོའི་ངོས་ནས་ད་འབྲེལ་མཐུད་པ་སུ་ཟིག་ག་འབྲེལ་བ་བྱེད་ཡོང་བ་ཡིན་ན་ནི་གི་ཁྱེད་རང་ཚོ་སྣང་མེད་མ་བཏང་བ་ནི་གི་ག་དུས་ཡིན་ན་ད་ག་རེ་ཡིན་ན་ང་ཚོའི་ངོས་ནས་ད་རེ་སྐུལ་ཞུ་དགོས་ཡ་མང་པོ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་རྣམ་པ་ཚོས་ད་ངེས་པར་དུ་རྒྱབ་སྐྱོར་གནང་རོགས་བྱེད་ཞུ་བ་ཡིན། ཨ་ནི་དེ་བྱེད་དུས་ང་ཚོའི་ངོས་ནས་གང་ཡོང་ཅི་ཡོང་ཟིག་ཞུ་གི་ཡིན་ཞུ་བ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ།